Viewers, I've just landed at the Bagdogra airport and now I have to take a taxi to Gangtok. So from Bagdogra airport to Gangtok, we have to go by a car and it takes almost 5 hours. Okay, Bagdogra airport. So, to enter Sikkim, first of all, you have to get the entry permit. Yes, entry permit, and it's very easy. You can do online, but I have no idea before. So my driver told me, but he helped me so much. Thank you so much. And so you need to get a travel Aadhaar and the copy of your visa, India visa, and the copy of your passport, and you need to give one passport ID pictures, passport size pictures. Yes, that's it. And okay, when you get the entry permit, you also have to get the exit permit. Yeah, and it doesn't take much time. So you can do online, but I came by road, so I did it on the way. Okay, thank you so much. Okay. ད་དེ་སྒང་ཏོག་གི་དེ་ཟ་ཁང་Dragon King རེད། Dragon ག་རེ། What's the name of this restaurant? Dragon Walk. ཨ་ལེ། ད་སྒང་ཏོག་གི་Dragon Walk གི་ཟ་ཁང་ལ་ཡོད། ཞལ་ལག་དཔེ་ཞིམ་མདོག་པོ་འདུག་དེ། And as you can see, you can see the MG Road behind me. Look. It's a little bit drizzling right now, but it's better than not too hot, right? Yay! So I'm gonna enjoy my lunch. I'll see you later. Bye bye. ད་འདི་སྒང་ཏོག་གི་ད་MG Marg གི་night view རེད་ཤག་དེ་ད་ཨེ་འདྲ་རེད་ཤག་ད་ནང་ང་དེ་Baker's Cafe ལ་འགྲོ་ཡ་ཡིན། དེ་ལ་Baker's Cafe ལ་ནི་ཡ། དེ་ལ་ཇ་འཐུང་ག་འགྲོ་ཡ་ཡིན། ཀོ་ཧྥི་ཡིན་ན་ཇ་ཡིན་ན་I don't know. ད་ལྟ་ག་འགྲོ་ར། At MG Marg, and we also have an event at Twintel. So there will be two or three events are clashing at the same time and same day this evening. I'm not sure people will come or not. Let's see. Hope for the best. ངས་གཞས་ལྟ་ག་སླེབས་ར། ཨ་ནི་ངས་གཞས་ལྟ་ག་སླེབས་ནས་ནི་ཨ་ཅག་གི་གཞས་དཔེ་ཡག་པོ་མཐོང་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་ལབ་ནས་ང་ལ་འདུག་ཕྱུ་པ་ཅིག་རྔན་པ་སྤྲད་ཀྱི་ཡིན་ལབ་སོང་། ད་ནི་དེ་ཨ་ཅག་གི་དེ་ཕྱུ་པ་འདུག་ཚེམ་བཟོ་ཁང་སླེབས་ཡོད། དེ་ཨ་ཅག་གི་དེ་འོ་ཅོག་ཅིག་དང་ཕྱུ་པ་ཅིག་འདུག་རྔན་པ་སྤྲད། ཐུགས་རྗེ་ཆེ་གནང་། Thank you so much. སྐྱིད་པོ་བྱུང་། ངས་ཁྲིད་ལ་བུ་མོ་དེ་ཚོ་ཚང་མ་ཨ་འདྲ་སྐྱིད་པོ་བྱུང་། ཚང་མ་ལ་དེ་བཞག་ངའི་ཕ་རེན་ཌི་དེ་ཚོ་འདུག་དཔེ་སྐྱིད་པོ་བྱུང་ཤག་ཁོང་ཚོ་གིས་ཨ་མ་ག་ཚོད་ཡག་པོ་བཏང་གི་འདུག་ལབ་ཀྱི་འདུག་སྐད་དེ་ཚོ་ནམ་རྒྱུན་གཅིག་ཏུ་ཁོ་རང་ལོགས་ཀ་འགྲོ་ཚང་མ་ཨ་འདྲ་རང་ལ་ལབ་དེ་བཞག་ང་དཔེ་དགའ་བོ་བྱུང་། ཡིན་ན་ང་དཔེ་སྐྱིད་པོ་བྱུང་ཟེར་ར་དེ་བྱས་ནས། ལགས་སོ། ལགས་སོ། ཡ་ཡ་ཐུགས་རྗེ་ཆེ་གནང་། Thank you. Thank you ལགས་ཨ་ཅག་ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ད་རྔན་པ་རག་སོང་དེ། ཞུ་བ་ཞུ། ཨོ་ཡ་ད་ང་ཚོ་དེ་ད་ལྟ་ཧར་བྷ་ཇན་སིང་བྷ་བྷ་མན་དིར་ལ་དེར་འགྲོ། ཨོ་དེ་གཡག་གཡག་གཡག་ཟེར་འདུག་ད་དེ། དེ་ཡ་ད་མཚོ་ཞིག་མཐོང་གི་འདུག་འོ་དེ་ཆང་ཁུ་ལེག་རེད། ད་ང་ཚོ་ཧར་བྷ་ཇན་བྷ་བྷ་མན་དིར་དེར་འགྲོ་ཡིན། ཡང་དེ་ལ་སྒྲུང་སྙན་པོ་ཞུ་རྣམ་པ་ཚོ་ཡུ་ཊུབ་ནང་ལ་གཟིགས་དང་། ཧར་བྷ་ཇན་བྷ་བྷ་མན་དིར། I hope everyone would like to know the story of Baba Harbhajan Singh. Then I will show you. So guys, this is Baba Harbhajan Singh Shrine or Singh. It's Shrine. Oh, I thought it's Singh. Harbhajan Singh नाम था उसका। हाँ। लेकिन वो अभी श्रीन के रूप में सबको मतलब ये करते हैं, मतलब उनकी बॉडी मिली नहीं है। अच्छा, श्रीन बोलने से क्या बोलते हैं इसको? इंडियन, हाँ, इंडियन लैंग्वेज है। हाँ, हाँ। श्रीन बोलने से क्या बोलते हैं? मतलब सोल उसका। सोल, सोल, पवित्र सोल। अच्छा, हाँ। So this is the story of Baba Harbhajan Singh. ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་འདི་ད་ལྟ་དེ་སྒང་ཏོག་གི་ས་ཆ་ཡང་ཊུ་རི་སི་ཡོང་ས་ས་ཆ་སྙན་གྲགས་ཆེ་བའི་འདི་རེད་ཤག་བྷ་བྷ་ཧར་བྷ་ཇན་སིང་གི་མན་དིར། ད་འདི་ལམ་ཁ་ད་ཆང་ཁུ་ལེག་ད་ཨ་ནི་ང་ད་འདི་སྒང་ཏོག་གི་ན་ཐུ་ལ་འདི་ག་རེ་ས་མཚམས་ཤིག་ད་ད་བོད་ད་རྒྱ་གར་གི་ས་མཚམས་ཅིག་ཡོད་ར། འོ་འདི་ལ་ཨ་ནི་ལམ་ཁ་ཁྱིག་འདུག་དེ་འགྲོ་ཞོར་ལ་ཨ་ནི་རྗེས་མ་ཕ་གི་ལ་ས་མཚམས་ལ་དེ་འགྲོ་བ་ཡིན་ན་ཨ་ནི་རྣམ་པ་ཚོ་དེ་ལ་ཡང་སི་ཊོབ་བའི་བྱེད་ཐུབ་ན་ཨ་ནི་དེ་ལ་ཡང་དཔེ་སྒྲུང་སྙན་པོ་འདུག་དངོས་གནས། རྣམ་པ་ཚོ་ལ་ད་བྷ་བྷ་ཧར་བྷ་ཇན་སིང་གི་སྒྲུང་མདོར་བསྡུས་དེ་ཚོ་ཞུ་ར། ཁོ་རང་འགྲོ་བཞིན་ན་སྔོན་མ་ཨ་ནི་60ནང་ལོགས་ལ་ཨ་ནི་འདུག་རྒྱ་གར་དང་ཨ་ནི་རྒྱ་ནག་འདི་དམག་འཛིང་དུས་ཙམ་པ་ལ་ཨ་ནི་ཁོང་ཚོ་བོར་ཌར་ལ་ཅིག་ད་དམག་མི་མང་པོ་ཅིག་བསྡད་འོ། ད་སྐབས་དེ་དུས་ཁོ་རང་གི་འདུག་ད་དེ་ན་ས་མཚམས་ལ་འདུག་བཞུགས་ཡོད་རེད་ས་ཕྱག་ལས་གནང་ནས་ར། ཨ་ནི་དེ་དུས་ཁོ་རང་གཤེགས་ཤག་ཨ་ནི་ཡིན་ནའི་ད་ཁོ་རང་གཤེགས་ཚར་ཡིན་ནའི་ཁོ་རང་གསོན་པོ་རང་འདྲ་བོ་ཅིག་ཁོང་ཚོ་གིས་ད་འདུག་ཡོད་འདྲ་བོ་ཁོང་ཚོས་བརྩི་གི་ཡོད་རེད་ས་ར། དེ་སྒྲིག་ཆས་དང་ཉལ་ཁྲི་དང་ཧང་གོག་པོ་ར་ཉི་མ་རྟག་པར་རེ་ཞིག་གཙང་མ་བཟོ་དགོས་རེད་ས། དེ་བྷ་བྷ་ཧར་བྷ་ཇན་སིང་གིས་ཁོ་རང་གི་སྐུ་པར་བྱས་ཁོ་རང་གི་ཉལ་ཁྲི་སྒྲིག་ཆས་ཚང་མ་ཆ་ཚང་ཁོ་རང་རང་གི་རེད་ཤག་ཧང་གོག་དེ་ཚོ་ནི་གཙང་མ་མ་བཟོས་ན་ཉི་མ་རྟག་པར་བཟོ་ཆགས་ཀྱི་ཡོད་རེད་ས། ཁོ་རང་གི་གྱོན་གྱི་ཡོད་ར། ད་དེ་འདྲ་འདྲ་བོ་བརྩི་གི་འདུག་ཁོང་ཚོས། ད་འདི་ཁོ་རང་གི་ཡིག་ཚང་རེད་ཤག་ཨ་ནི་ད་ཁོ་རང་གཤེགས་ད་ཚར་རེད། ཡིན་ནའི་ད་ཁོ་རང་མངོན་སུམ་ཡོད་འགྲོ། ཁོང་ཚོ་དམག་མི་དེ་ཚོ་བརྩི་གི་ཡོད་རེད་ལབ་སོང་། ཨ་ནི་ད་ཁོ་རང་གོ་གནས་ཡ་གོ་གནས་སྤར་རེད་གསུངས་སོང་། ཨ་ནི་འདི་ག་ལ་ད་ས་མཚམས་ཡོད་ར། ད་རྒྱ་གར་ད་བོད་ཀྱི་ས་མཚམས་ཡོད་ར། འོང་དེ་ལ་ཁོ་རང་ད་འདོད་ཕྱག་ལས་གནང་ནས་བཞུགས་ཀྱི་ཡོད་རེད་གསུང་གི་འདུག་མཚན་དོ་ད་རྒྱ་མི་འདུག་ཟེར་འདྲ་ལབ་ཀྱི་ཡོད་རེད་ས། ཨ་ནི་མི་གཅིག་ཡར་མར་འདུག་འགྲོ་བསྡད་ཤག་ལབ་ནས་ལས་ཀ་བྱེད་ནས་ད་བྷ་བྷ་ཧར་བྷ་ཇན་སིང་རང་རེད་ལབ་ཀྱི་འདུག་དམག་མི་དེ་ཚོ་ཡོད་ར། སྒྲུང་དེ་རྣམ་པ་ཚོ་ཡང་ད་དེ་ངའི་བོར་ཌི་ལ་སྦྱར་འདུག་དེ་གཟིགས་ད་དེ་དཔེ་སྙན་པོ་འདུག་ཨ་ནི་ཡ་མཚན་པོ་ཅིག་ལ་ཁོ་རང་ལ་ནམ་རྒྱུན་ནང་བཞིན་ལོ་ལྟར་རེ་བཞིན་གུང་སེང་ལོ་གཅིག་ལ་ཟླ་བ་གཅིག་རེ་གཉིས་ཡོད་རེད་ཟེར། འདི་བཏང་གི་ཡོད་རེད་ཟེར། ཊེན་ལ་སིཊ་གཅིག་གང་ཚ་བུག་བྱེད་ཀྱི་ཡོད་རེད་ཟེར། ཁོ་རང་ལ་ར་སྟོང་པ་བེག་ལ་ད་པུ་ར་པེག་བྱིན་བཏང་གི་རེད་ཟེར་ར། ཨ་ནི་ཟླ་བ་རྟག་པར་གླ་ཆ་བས་ཡོད་རེད་གསུངས་སོང་། རྣམ་པ་ཚོ་ད་འདི་གཟིགས་ད་འདི་ཆང་ཁུ་ལེག་རེད་ཤག་ཨ་ནི་འདི་ད་ལྟ་ངེད་ཀྱི་སྒྲུང་འདི་ཨ་ནི་ངའི་རོགས་པ་ལ་ད་སྐད་ཆ་དྲིས་ཡིན། ཨ་ནི་ཁོ་རང་གིས་འགྲེལ་བཤད་འདུག་སེ་རྒྱག་གི་རེད། ཨ་ནི་ཡག་པོ་བྱས་ནས་གསན་རོགས་གནང་། ཧ་ཅང་རྩ་ཆེན་པོ། ད་འདི་ག་ཅི་སྔོན་མ་ཧིས་ཊོ་རི་ལྟར་ན་མི་འདུག་དེ་ལ་སྔོན་མ་མི་འདུག་བོད་པ་འབྲོག་པ་དཔེ་མང་པོ་བསྡད་ཡོད་རེད། བོད་པ། བོད་པ་འབྲོག་པ། བོད་པ་འབྲོག་པ་དཔེ་མང་པོ་བསྡད་ཡོད་རེད། ཨ་ནི་རྨོ་མོ་ཅིག་ཡོད་རེད། རྨོ་མོ་དེ་གཅིག་པུ་རེད། ད་འབྲོག་པ་གཅིག་པུ་རེད་བ། ཨ་ནི་གཡག་དེ་ཚོ་ཏོག་ཙམ་ཉུང་ང་ཡོད་རེད་མོ་རང་གི་མི་འདུག་ཨ་ནི་འབྲོག་པ་གཞན་པ་མང་པོ་ཡོད་ར། འོ་དེ་གི་དཔེ་མོ་ལ་མཐོང་ཆུང་དང་ཉམ་ཆུང་དང་དེ་འདྲ་བྱེད་ཀྱི་ཡོད་རེད། འདྲེ་མོ་རེད་ཨེ་འདྲ་འགྲོ་ལབ་ནི་ཡོད། རྨོ་དེ་བོད་པ་ར། རྨོ་དེ་བོད་པ་རེད། ཚང་མ་བོད་པ་དེ་བོར་ད། ཨ་ནི་ དེ་བྱས་ནས་ཡོད་རྨོ་དེ་མཚན་ལ་ཉལ་བསྡད་ཡོད་ར། ཉལ་བསྡད་ཨ། ཉལ་དུས་ག་ལ་གཉིད་ལམ་ཅིག་གཉིད་ལམ་ནང་ཡོད་མི་འདུག་ད་ལྷ་འདྲ་སླེབས་ར། ཨ་ནི་དེ་ནས་ཚང་མ་དེང་དེ་ལ་སང་ཉིན་མཚོ་སླེབས་ཀྱི་རེད་ལབ་ར། མཚོ་ཆགས་ཀྱི་རེད་འདི་ས་ཆ་འདི་ལབ་ར། ཨ་ནི་རྨོ་མོ་དེ་གིས་ད་ཚང་མ་ལ་ལབ་ར་ད། ངས་གཉིད་ལམ་ནང་ཨེ་འདྲ་མཐོང་སོང་། ང་ལྷ་ཅིག་སླེབས། ལྷ་མོ་ཅིག་སླེབས། ཨ་ནི་ལྷ་མོ་དེས་ང་ལ་ཨེ་འདྲ་གསུངས་སོང་། ཁྱེད་ཚོ་དེང་ཡ་མེད་པའི་སྐད་ཆ་དྲིས་ར་ད། མ་དོན་རྒྱུ་ལ་རེད་ཁ་མཚོ་ཅིག་ཆགས་ཀྱི་ལ་ནི། ལྷ་མོ་དེ་ཕེབས་ཨ་ནི་དེ་རྨོ་མོ་དེ་ལབ་ར། ལབ་ཙང་ལ་མ་ཨ་ནི་ཚང་མ་ཡིད་ཆེས་ཡོད་མ་རེད། ཨ་ཁྱེད་ཚོ་མ་རབས་ཁྱེད་རྫུན་མ་ཁྱེད་སྡིགས་མོ་རེད་འགྲོ་ལབ་ར། ཨ་ནི་རྨོ་མོ་མོ་རང་གཉིས་ཀ་ཅ་ལག་ཁྱེར་དེ་ནས་ད་དེ་ནས་འགྲོ། དེ་ནས་དེ་འགྲོ་ཚོ་ལམ་པ་ཡོད། དེ་བ་ལ་ཡོད། རང་ཤི་གི་མཚོ་མ་ཡིན་འདི་དེ་ལས། ཨ་ནི་འོ་དེ་རྩ་ཆེན་པོ་རེད་འོ་དེ། རང་ཤི་དོན་ལས་རེད། རང་ཤི་དོན་ལས། འདི་མ་བོད་པ་དེ་ངེད་ཚོ། ཚང་མ་གྲོངས་རེད། གྲོངས་རེད། རྨོ་མོ་དེ་གཅིག་པོ་ཐར་རེད། རྨོ་མོ་དེ་གཅིག་པོ་ཐར་རེད། འོ་དེ་ཨ་མ། དེ་དངོས་གནས་སི་ཊོ་རི་ད་དེ། ད་ཆང་གུ་ལེག་སླེབས་སོང་། ཡིན་ན་ཡང་དེ་སྨུག་པས་བསྒྲིབས་ནས་ད་ཁོང་ཚོས་ཆང་གུ་ལེག་མཐོང་གི་མི་འདུག་ད་འགྲོ་ཆོག་ད་མི་འདུག་དེ། དེ་པུ་ར་ཆང་གུ་ཚོར་ད་དེ་སྨུག་པས། ཧེ་ལོ། ད་ང་ཚོ་དེ་རབ་ཊིང་ལ་ཡོད། རི་ཝར་རབ་ཊིང་། अभी इसमें जाना है हम लोग। हाँ, इसमें जाना है आपको। हाँ। एडवेंचर शुरू हो गया आप लोग का, ठीक है? एडवेंचर शुरू हो गया। अरे यार, फ्रंट में बैठो। अरे यार, अरे। ये इंडिपेंडेंट के आगे का गाड़ी है ये। हाँ? ये इंडिपेंडेंट आगे का गाड़ी है। अच्छा। जब भारत स्वतंत्र हुआ था ना, इंडिपेंडेंट। हाँ, इंडिपेंडेंट। आगे का गाड़ी है। अच्छा, इंडिपेंडेंट आगे का गाड़ी है। आप लोग का एडवेंचर शुरू हो गया। Adventure. Enjoy your rafting. अच्छा, bye bye, thank you. चलो, अब राफ्टिंग शुरू हो गया। དེ་ལ་འགྲོ་དོ་དེ་རབ་ཊིང་། ད་དེ་ཝེསྟ་བེང་གལ་གྱི་མ་ལི་ལ་ས་ཆ་ཞིག་འདུག་འོ་དེ་ལ་ང་ཚོ་རབ་ཊིང་བཏང་ག་སླེབས་ཡོད། སྒང་ཏོག་ནས་ཅིག་ཏུ་ཐོན་ནས་ནི། དེ་གནམ་གཤིས་ཡག་པོ་འདུག་དེ་ལ་ར། ཨ་ནི་སྒང་ཏོག་ལ་ཨ་ནི་ང་ཚོ་ཏུ་དེ་རབ་ཊིང་གི་པི་ལན་ཅིག་བཟོས་ཡིན། ཨ་ནི་དེ་ཆུ་གི་ཝེབ་དེ་དཔེ་ཡག་པོ་འདུག་དེ་རིང་། Good morning. Today is my last day in Gangtok. So today I'm going to do a little shopping. Let's see if I get any special things from here. ད་ང་ཚོ་ལཱལ་བ་ཛར་རེད། ལཱལ་མར་ཀེཊ་རེད། ལཱལ་མར་ཀེཊ་ལ་དེ་ཨ་ནི་ཤོ་པིང་འདི་ཡང་ད་དེ་ཊི་མི་ཊི་ཡ། ཊི་མི་ཊི་འདི་དེ་སི་ཀིམ་གྱི་ཊི་ཕེ་མ་སི་ཁ་ཤས་ཤིག་ཉོས་ཡིན། རྔན་པ་སྤྲད་ར། ཨ་ནི་वो कहाँ है? एक सैंपल दिखाना। पुराना वाला ना? पुराना वाला अच्छा है ना? हाँ, पुराना वाला अच्छा है। देखने में तो लेकिन काला काला दिखता है ना? हाँ। लेकिन काम इससे अच्छा करेगा। काम इससे अच्छा करेगा। दे। ये हमारा जो है ना, वो क्या बोलते हैं, लड़की लोग इधर में काला चाया, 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 चाया बोलते हैं। हाँ। हाँ, वो जाते हैं। लेकिन ये दिन को तो लगाने नहीं है ना। दिन में लगाना नहीं, आँख में लगाना नहीं चाहिए, आँख के अंदर भी जाना नहीं चाहिए। ये अच्छा होता है असर। अच्छा, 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 अच्छा। འདི་ལུག་མར་རེད་ཤག་ལུག་མར་རེད་ཡ། ལུག་མར་འདི་ཧ་ལ་ན་རང་ཚོ་ཤ་སྟག་སྐྱིད་ཀྱི་ཡ། ཨ་ནི་མེ་ཚིག་གི་དང་མཚམས་མཚམས་འོ་དེ་འདྲས་དང་ཨ་ནི་རྨ་བཟོ་གི་དང་ཡ། ཡ་ཆུ་ཚ་བོ་དེ་འདྲས་ཀྱི་དེ་ཚིག་གི་བྱས་མེ་ཚིག་བྱས་ཨ་ནི་ང་ཚོ་རྨ་ག་རེ་བཟོས་ནས་ཕི་རེཤ་ཕི་རེཤ་ཨ་ནི་བྱུག་དང་ར། དཔེ་ཡག་པོ་ཡོད་ས་དེ་ལུག་མར་དེ་རྙིང་པ་རྙིང་པ་ཞིག་ནང་ལོགས་ལ་ནག་པོ་རེད་དོ། ག་ཚོད་རྙིང་ང་ནས་ཡག་རེད་ལབ་ཀྱི་འདུག་ར། ད་ང་རང་དེ་ཤ་སྟག་ཨ་ནི་ཁ་སང་ང་དེ་བི་ཇི་སའིཌ་ལ་ར་ཡ་དེ་སྐུ་ཊར་བརྡབས་ནས་ར་ཡ་རྨ་རྗེས་ནག་པོ་ཆེན་པོ་ཆགས་ཟིན་ཏེ། ད་ང་བསྟན་ཡ་ར་ལུག་མར་དེ་ཡང་དེ་ལ་དཔེ་ཕེ་མ་སི་རེད་ཤག་ར། ཤ་སྟག་དང་རྨ་དང་ཚང་མར་བྱོས་ལ། དེ་པི་ཡོར་ལུག་གི་མར་རེད་ར། པི་ཡོར་ཡིན་ན། དེ་རྙིང་པ་དེ་ཡག་ག་རེད། རྙིང་ཤོས་དེ། ད་དེ་མཆོད་པ་ཕུལ་རེད་ཤག་མཆོད་པ་ཕུལ་སྐབས་དེ་རེད་ཤག་སྙིང་རྗེ་མོ་འདུག་ཨ་ནི་རྐང་གཅིག་ལ་ཁོང་ཚོ་གི་150། 150་ལ་རྐང་གཅིག་ར། འདི། མཆོད་པ་ཕུལ་སྙིང་རྗེ་མོ་འདུག་ངས་20་ཉོས་ཡིན། སྙིང་རྗེ་མོ་འདུག་མཆོད་པ་ཕུལ་ཙམ་ར་ང་ཚོ་ཞལ་ཏོག་དེ་འདྲ་ད། མཚམས་མཚམས་ང་ཚོ་ན་ཌ་རའི་ཕུ་རུཊ་ཚོ་བླུག་གི་ཡོད། མཆོད་པ་ཕུལ་གི་ཡོད། དེ་ལོ་གསར་ཆེད་དུ་དམིགས་བསལ་གྱི། 200, 300, 500, madam. Okay, okay. I'm going to have lunch here at the Taste of Tibet restaurant in Gangtok. I was told that they have a very yummy, juicy momo in Taste of Tibet restaurant. Let's see. Okay, guys, there are so many people in the restaurant. I think the food must be very good, very delicious. Especially the momos. I was told that they have a very yummy momos in Taste of Tibet restaurant, right? Special momo, juicy momo, juicy momo. So let's. རོགས་པ་གིས་ཁ་ལ་སོང་ན་མོ་མོ་ཞིམ་པོ་ཇུ་སི་མོ་མོ་ཟ་སྙིང་བྲོ་ན་ཨ་ནི་Taste of Tibet restaurant རག་གི་རེད་ལབ་སོང་ར། ད་དེ་ལས་ཡིན། ཨ་ནི་ད་ལྟ་འོ་ར་ཇུ་སི་མོ་མོ་རེད་དོ་ཡང་ག་རེ་རེད་དོ་ར་ཌ་རའི་མོ་མོ་རེད་དོ་ལྟ་འོ། ཨ་ནི་ད་ལྟ་རེ་སི་ཊོ་རན་དཔེ་འཚང་ཁ་ཚ་བོ་འདུག་ཕལ་ཆེར་དུ་སོང་ན་ཁ་ལག་ཞིམ་པོ་ཡོད་ས་རེད། འཚང་ཁ་ཞུ་འདུག་ང་དེ་ས་རག་མ་སོང་། ད་ཊེ་བལ་སྒུག་བསྡད་ཡོད། དེ་མི་གཞན་པ་ཟ་བསྡད་ཤག་ཊེ་བལ་སྒུག་བསྡད་ཡོད། དེ་ས་རག་མ་སོང་། That means, like, you know, ཡག་པོ་ཡོད་ད་ར་ཁ་ལག་ཨོ་ཁེ། ངས་རྗེས་ལ་རི་བིའུ་སྤྲད་དགོས་ཁ་ལག་ག་འདྲ་ཡོད་མེད། Hey guys, so I'm back to hotel, Tashi Delek Hotel. So I just want to give you one very important informations about the Sikkim's government. Only the one thing which is very important to know is that the whole Sikkim banned the plastic water bottle. So you won't get any water in the market or in the liquid store or whatever. You won't get any plastic water bottles. So if you want to have a water, you should bring a water bottle or thermos. So then you can fill the water from your hotel or restaurants. Otherwise, you won't get any plastic water bottles in the market. So they totally ban the plastic water bottle in the whole Sikkim. Okay, thank you so much. Now I'm gonna take a little bit rest, and after that, I'm going to have a dinner with my friends, the last dinner in Gangtok. དེ་རིང་ད་ཁ་ཡོད་སྐོམ་སོང་། ཤོ་པིང་བྱེད་ག་ཡར་འགྲོ་མར་འགྲོ་བྱས་ནས་ཚོང་ཁང་ག་པར་འགྲོ་ནས་ཆུ་ཅིག་རག་མ་སོང་། ད་དེ་ཨིན་ཕོར་མེ་ཤན་ད་ནོཊ་བྱེད་གལ་ཆེན་པོ་རེད། རྗེས་མ་ཁྱེད་ཚོ་དེ་ཕེབས་པ་ཡིན་ན་ར། ཧོལ་སི་ཀིམ་ལ་ཨ་ནི་དེ་བེན་བྱེད་ས་ཤག་ཆུ་བོ་ཊལ་བཙོང་ཡ་དེ་ཡོད། ལགས་སོ། ཨ་ནི་ད་ག་རང་ཡིན། ཤོ་པིང་ཨོ་ཕྱིན་ད་ཐང་ཆད་སོང་། ད་ནང་ལ་སླེབས་ཅ་ལག་བཞག་ག་སླེབས་ཡིན། ད་དེ་རྗེས་ལ་ང་ཚོ་ཡང་ནེ་པ་ལི་ཐ་ལི་ཞིམ་པོ་ཅིག་ཡོད་ས། འོ་དེ་ནིམ་ཐོ་ལབ་འདུག་ར། འོ་དེ་ཅིག་འགྲོ་ཡ་ཡིན། Oh guys, so this is Nimtho, where you can get the best Nepali thali. I'm going to have the thali, and my friend recommend me this restaurant where I can get the best Nepali thali. So, woo, top floor. I'm going to the top floor. Okay, so I order a mutton thali, and you can get mutton thali in a bowl, and beside mutton thali you get dal, and what is this? I don't know. Cheese, wow. And then this is aloo piro. Wow. I can't wait to taste it. Good morning. ད་དེ་རིང་རང་དབང་ལགས་ལ་ཐོན་གྱི་ཡོད། ཨ་ནི་ང་ཚོ་གི་ཧོ་ཊེལ་བཀྲ་ཤིས་བདེ་ལེགས། Bye bye. ཨ་ནི་སྐྱིད་པོ་བྱུང་སོང་། So now I'm leaving to Ravangla from Gangtok.